ང་ཚོ་ཡོད་ས་འདི་ནི་ཁོ་ལོ་ར་ཏྲོ་ཆུ་བོའི་ཆུ་གཞུང་གཙོ་བོ་རེད། དེ་ནས་ས་འོག་གི་ཆུ་བོ་དེ་ནི་གཙང་བོ་འདིའི་ཡན་ལག་ཆེ་བ་ཆུ་བོ་རོ་ཨན་ཧྥོ་ཁི་རེད། ད་སྐབས་སྟོད་ཀྱི་ཁ་བ་ཞུ་ནས་གཙང་བོ་རྒྱས་པའི་དུས་ཡིན་ལ། ཆར་ཆུ་འབབ་པའི་དུས་ཚིགས་ར་རེད། འདིར་སྐར་ཆ་རེ་ལ་ཆུ་དབྱིན་ཁྲི་རྒྱ་དཔངས་གྲུ་བཞི་མ་14000་རེ་བཞུར་གྱིན་ཡོད། ད་རུང་ཆུ་བོ་ཧ་ཅང་རྒྱས་པའི་དུས་ཚིགས་ལ་སླེབས་མེད་གི། ང་ཚོས་ད་དུང་ཁ་བ་ཞུ་བའི་ཆུ་མང་བོ་ཞིག་འབྱུང་རྒྱུ་རེད་བསམ་ཡོད། དེའི་རྒྱུ་མཚན་ནི་ད་ལོ་ཁ་བ་འབབ་ཞོད་ཆེ་བའི་ལོ་ཞིག་རེད། དེའི་སྟབས་ཀྱིས་ཆུ་ངོས་ད་དུང་ཇེ་མཐོ་ར་ཆུའི་བཞུར་ཚད་ཇེ་མགྱོགས་འགྱོ་རྒྱུ་རེད་བསམ་གི། ང་ཚོས་བལྟས་ན་འདི་ནི་དོན་དག་བཟང་བོ་ཞིག་རེད། ང་ཚོར་མུ་མཐུད་དུ་ལོ་བདུན་ལ་ཐན་པ་བྱུང་ཡོད་པས། ཆུ་འདི་འདྲ་འབྱུང་བ་ནི་དགའ་འོས་པ་ཞིག་རེད། ང་ཚོས་ད་དུང་དེའི་ཐན་པ་སེལ་ཐུབ་པའི་རེ་བའང་བཟུང་ཡོད། 1922་ལོར་མངའ་སྡེ་རིམ་པས་ཁོ་ལོ་ར་ཏྲོ་གཙང་བོའི་ཆིངས་ཡིག་བཞག་པ་དེས། ཆུ་བོ་དེ་ཨ་རིའི་ནང་ཁུལ་གྱི་ཁོ་ལོ་ར་ཏྲོ་གཙང་བོའི་མངའ་སྡེ་བདུན་ལ་བགོས་ཡོད། ཡང་1944་ལོར་ཨ་རི་དང་མེག་སི་ཁོ་གཉིས་ཀྱི་བར་ལ་ཆིངས་ཡིག་བཞག་ནས། མེག་སི་ཁོ་ལ་ལོ་རེར་ཆུ་དབྱིན་མུའུ་གྲུ་བཞི་མ་ས་ཡ་1050000་དེ་རྒྱལ་མཚམས་ནས་མཁོ་སྤྲོད་བྱ་རྒྱུའི་ཁག་ཐེག་བྱས་ཡོད། དེ་ནི་ཆུ་མིན་ས་ཁུལ་གྱི་ཆུ་བེད་སྤྱོད་བྱེད་པ་ཆུ་སྟོད་ལས་མགྱོགས་པ་དང་། ཆུ་སྟོད་ས་ཁུལ་གྱི་རེ་བ་ཡིན་ན་ཆུ་བེད་སྤྱོད་མ་གཏོང་གོང་ལ་ཁོ་ཚོ་ལ་ཆུའི་བདག་དབང་བྱེད་དགོས་པ་ངོས་འཛིན་བྱས་ཡོད། ཆུའི་འབྱུང་ཁུངས་ནི་ཁོ་ལོ་ར་ཏྲོ་རང་ཡིན་ན་ཡང་། མ་ཟད་ཆུ་ཁྲིམས་ལྟར་ལྷོ་ཕྱོགས་པའི་ཆུ་བེད་སྤྱོད་གཏོང་དགོས། སུ་ལ་སྔ་བ་དེ་ལ་དབང་བའི་ལམ་ལུགས་བཞིན་ལྷོ་ཕྱོགས་པའི་ཆུ་བེད་སྤྱད་ན། ཁ་བའི་འགྲམ་གྱི་མི་རྣམས་ལ་དོན་དངོས་སུ་ཆུ་ཐོབ་རྒྱུ་མ་རེད། དེར་བརྟེན། སྤྱི་ལོ་1922་ལོར་མངའ་སྡེ་ཕན་ཚུན་བར་དུ་ཆིངས་ཡིག་ཅིག་བཞག་མོད། འོན་ཀྱང་། 1944་ལོར་ཨ་མེ་རི་ཁ་དང་མེག་སི་ཁོ་གཉིས་བར་ཆིངས་ཡིག་བཞག་སྟེ། རེ་གི་རེན་ཀྲི་ཆུ་བོ་དང་ཁོ་ལོ་ར་ཏྲོ་གཙང་བོ་གཉིས་མཉམ་བགོ་མ་བྱས་གོང་བར་དུ་ལག་བསྟར་བྱེད་ཐུབ་མེད། ཆིངས་ཡིག་འདིའི་ནང་དུ་མེག་སི་ཁོ་ལ་ཆུ་དེའི་དབྱིན་མུའུ་གྲུ་བཞི་མ་10050་བཀོལ་ཆོག་པའི་བདག་དབང་བསྟན་ཡོད་པ་དང་། དེ་ནི་དེ་དུས་ཀྱི་ཕལ་ཆེར་ལོ་རེའི་ཆ་སྙོམས་ཀྱི་ཆུའི་བཞུར་རྒྱུན་གྱི་བརྒྱ་ཆའི་1་ཡིན་པར་སེམས། ང་ཚོས་ཞིང་ས་རྒྱ་ཁྱོན་དབྱིན་མུའུ་གྲུ་བཞི་མ་1400་ཙམ་ལ་ཞིང་ཆུ་མཁོ་འདོན་བྱེད་བཞིན་ཡོད། ང་ཚོའི་ས་འདིར་སྤྱི་སྡོང་དང་། ཁམ་སྡོང་། སྦྲང་གི་རོའི་སྡོང་བོ་སོགས་བཏབ་ཡོད་དེ། སྦྲང་གི་རོ་ཡིས་ཆང་གི་བཟོ་གྲྭ་འགར་ཡོད་པ་མང་ཆེ་བས། སྦྲང་གི་རོ་བེད་སྤྱོད་གཏོང་གི་ཡོད། ད་དུང་གཟན་རྩྭ་ཡང་འདེབས་བཞིན་ཡོད། ཁྱིམ་ཚང་མང་ཆེ་བས་སྒོ་རའི་ནང་གི་ལྡུམ་ར་དང་། ད་དུང་སྒེར་ཁང་གིས་ང་ཚོའི་ཆུ་བེད་སྤྱོད་བཞིན་ཡོད། ང་ཚོས་བཀོལ་སྤྱོད་བྱེད་པའི་ཞིང་ཆུ་ནི་རྡོ་བྲག་རི་རྒྱུད་ཀྱི་ཁ་བ་ཞུ་བའི་ཆུ་སྟེ། ཁོ་ལོ་ར་ཏྲོ་གཙང་བོའི་ཆུ་རེད། དེ་ནི་ང་ཚོས་བེད་སྤྱོད་གཏོང་བཞིན་ཡོད། བེད་སྤྱད་ཚར་བའི་ཆུ་འཕྲོ་མ་དག་ཆུ་རྐ་བརྒྱུད་ནས་ཕྱིར་ཁོ་ལོ་ར་ཏྲོ་གཙང་བོའི་ནང་དུ་གཏོང་གི་ཡོད། ཕལ་ཆེར་ལུང་བ་འདིར་ལོ་ཏོག་གི་རིགས་ལོ་རེར་40་ཐམ་པ་འདེབས་བཞིན་ཡོད། དེ་ལས་མང་བ་ཡང་ཡོད་སྲིད། མང་ཆེ་ཤོས་ནི་གཟན་རྩྭ་སྟེ། འབུ་སི་ཧང་མིག་སྐྱ་དང་སུའུ་ཏན་གྱི་རྩྭ། པུས་མོ་ཏིའི་རྩྭ། ཁི་ལེ་ཨིན་གྱི་རྩྭ་རེད། དེ་དག་ལས་མང་ཆེ་བ་ཕལ་ཆེར་གཟན་རྩྭ་ཡིན་ཏེ། གཟན་རྩྭ་དེ་དག་གིས་རྟ་ནོར་དང་བཞོ་ཟོག་སོགས་གསོ་བཞིན་ཡོད། བེད་སྤྱོད་གཏོང་མཁན་མང་ཆེ་ཤོས་ནི་ནང་རྒྱུད་ཀྱི་ཁ་ལི་ཧྥི་ཉི་ཡ་དང་ཨ་རི་སོ་ན་མངའ་སྡེ་རེད། ཡང་འགའ་ཞིག་ཉི་ཧོང་དང་ཐེ་ཝན་སོགས་ལ་ཕྱིར་གཏོང་བྱེད་བཞིན་ཡོད་པ་རེད། ཝ་སི་ཝེ་ག་སའི་ཆུའི་བརྒྱ་ཆའི་90་ནི་ཁོ་ལོ་ར་ཏྲོ་གཙང་བོའི་ཆུ་རེད། ཡིན་ན་ཡང་ཝ་སི་ཝེ་ག་སར་ཡོད་པའི་མེ་ཏྲི་མཚོ་མོ་སྟོང་བར་སྐྱེ་མི་ཐུབ། འོན་ཀྱང་སྔར་བྱུང་མ་མྱོང་བའི་གནམ་གཤིས་འཕོ་འགྱུར་འདིས། འདས་པའི་ལོ་དགུའི་རིང་ལ་ཆུའི་ཤོང་ཚད་མངོན་གསལ་ཇེ་དམའ་རུ་བཏང་ཡོད། འདི་ནི་སྒྲོ་བཏགས་པའི་སྐད་ཆ་ཞིག་མིན་ཏེ། ད་ལྟ་ཝ་སི་ཝེ་ག་སའི་མ་འོངས་པའི་ཆུའི་མཁོ་འདོན་ལ་ཧ་ཅང་སེམས་ཁུར་བྱ་དགོས་བསམ་གྱིན་འདུག། དེའི་རྒྱུ་མཚན་ནི། ལ་སི་ཝེ་ག་སའི་གྲོང་ཁྱེར་ནི་ཨ་རིའི་ནུབ་ཕྱོགས་ཀྱི་གྲོང་ཁྱེར་གཞན་ཞིག་གི་ཆུའི་ཐོན་ཁུངས་དང་མི་འདྲ་ས་མེད། ལོ་སི་ཅེ་ལེ་སི་མཚོན་ན། ཆུའི་ཐོན་ཁུངས་ནི་ཁ་ལི་ཧྥོ་ཉི་ཡ་སེར་སི་རི་རྒྱུད་ཀྱི་བྱང་ཕྱོགས་ཀྱི་ཨོ་ཝེན་གྱི་ལུང་བ་བརྒྱུད་ནས་ཡོང་བའི་ཆུ་དེ་ཡང་ཁོ་ལོ་ར་ཏྲོ་གཙང་བོའི་ཆུ་ཡིན་པ་སྨྲ་མ་དགོས། སྡེ་དཔོན་གྱི་ཆུའི་ཐོན་ཁུངས་ཁག་ཅིག་ནི་ས་གནས་རང་གི་ཡིན་ན་ཡང་། ཁག་ཅིག་ནི་རི་ཀླུང་བརྒྱུད་ནས་ཁོ་ལོ་ར་ཀྲོའུ་ཆུ་དྲངས་ཡོད་པ་དང་། ཧྥེ་ནེ་ཁི་སི་ལ་ཡང་ཆུ་འབོར་ཆེན་ཞིག་དྲངས་ཡོད། དེ་མ་ཟད། ཨ་རིའི་སུའུ་ནི་ཀྲུའུ་སུན་གྲོང་ཁྱེར་ལ་ཡང་ཨ་སྒོར་དུང་ཕྱུར་དུ་མ་ཅན་གྱི་ཆུ་འདྲེན་ལས་གྲྭ་ཞིག་ཡོད་ལ། དེ་ལ་དབུས་ཨ་རིའི་སུའུ་ནི་ལས་གྲྭ་ཞེས་འབོད།